ད་དེའི་རྗེས་ལ། འདི་ཆེད་དུ་མངགས་ནས་གསུང་དགོས་ཡ་དེ་རྒྱལ་པོ་དེ་བྱས་ཏེ། སྐབས་དེ་དུས་ཀྱི་རྒྱ་གར་གྱི་རྒྱལ་པོ་དེ་བྱས་ཏེ་ཡང་མིན་ན་ནི་བུད་མེད་དང་རྩིས་ཀར་རོལ་ནས་བསྡད་ཡ་དང་ཡང་མིན་ན་རི་ལ་རི་དྭགས་བསད་ག་ཕྱིན་ནས་འདུག་སུ་འགྲོ་ཡ་གི་ད་རྒྱལ་པོས་བག་མེད་ལོངས་སྤྱོད་བྱེད་ཡ་ཆེ་ཤོས་ཀྱི་བུད་མེད་དང་མཉམ་དུ་གནས་པ་དང་རི་དྭགས་ལེན་པ་བྱེད་ཡ་དེ་རེད། དེ་ཡིན་ཙང་ཆེད་དུ་མངགས་ནས་རྒྱལ་པོ་ལ་དམིགས་ཀྱིས་བཀར་བའི་བསླབ་བྱ་ཡིན་ཙང་བུད་མེད་ལ་མ་ཆགས་པའི་ཐབས་དང་། ཨ་ནི་རི་དྭགས་མི་བསད་པའི་ཐབས་དེ་གཉིས། ད་ད་ལྟ་འདི་ནས་མར་ཡོང་ཡ་དེ། ཚིགས་བཅད་དེ། ལིང་པ་སྤང་ཡ་དེ་རེད། ལིང་པའམ། རི་དྭགས་ཤོར་བ་སྤངས་པ། རྔོན་བྱེད་ཡ་སྤངས་པ་དེ་དོན་དག་གསུང་དགོས་རེད། བྱས་ཙང་རྔོན་བྱེད་ཡ་དེ་རྒྱལ་པོ་ཚོས་ཀྱི་སྐབས་དེ་དུས་ལ་དམིགས་བསལ་གྱི་རྩེད་མོ་ར་ཅིག་རེད། ད་རེས་སང་ཉིན་རྔོན་པ་དེ་བྱས་ཏེ། ཤ་དང་པགས་པ་ལ་ཆགས་པ་ཡང་རེད་ད། ཨ་ནི་ཕྱོགས་གཞན་དག་ཅིག་ནས་ཁོ་ཅིག་རྩེད་མོ་ར་ཅིག་བརྩི་དགོས་རེད་པ། སི་པོར་ཊི་ཟེར་བརྩིས་བྱས་དེ་བརྩིས་བསྡད་དགོས་རེད། ཚེ་ཐུང་འཇིགས་དང་སྡུག་བསྔལ་དང་། དམྱལ་བའི་རྒྱུ་ནི་མི་བཟད་པ། རི་དྭགས་ལེན་དེ་དེ་ལྟ་བས། རྟག་ཏུ་གསོད་མེད་བརྟན་པོར་མཛོད། ཚེ་འདི་ལ་ཚེ་ཐུང་ཡག་དང་། འཇིགས་སྐྲག་ཡོང་ཡག་དང་སྡུག་བསྔལ་ཡོང་ཡག་དང་། སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་ཡག་གི་རྒྱུ་མི་བཟད་པ་དེ་རི་དྭགས་ཀྱི་ལིང་པ་རྒྱག་ཡག་དེ་རེད། ལིང་པ་ཞེས་པ་དེ་རྔོན་བྱེད་པའི་དོན་དག་རེད། རི་དྭགས་ལེན་དེ། དེ་ལྟ་བས་རྟག་ཏུ་གསོད་མེད་བརྟན་པར་མཛོད། རྒྱལ་པོ་ཁྱེད་རང་གིས་དུས་རྟག་ཏུ་རི་དྭགས་གསོད་པ་མེད་པ་དེ་བརྟན་པོ་བྱས་ནས་ཉམས་སུ་བྱེད་དགོས་རེད་ཞེས་པ་རེད། ཡན་ལག་ཐམས་ཅད་མི་གཙང་བས་བསྐུས་པའི་དུག་སྦྲུལ་འཛག་པ་ལྟར། གང་ལ་བསྟེན་ན་ལུས་ཅན་ཀུན། སྐྲག་པར་འགྱུར་བ་དེ་རིགས་ངེས། ཡན་ལག་ཐམས་ཅད་མི་གཙང་བས་བསྐུས་པའི་སྦྲུལ་གདུག་པ་ཁ་ནས་ཀྱང་དུག་འཛག་པ་གཞན་ལ་གནོད་པ་འཚེ་བ་ལྟར། གང་ལ་བརྟེན་ནས་ལུས་ཅན་ཐམས་ཅད་སྐྲག་པར་འགྱུར་བ་དེ་ངེས་པ་ཡིན་པས། རྣམ་པ་ཐམས་ཅད་དུ་སྤང་བར་བྱའོ། ད་རྔོན་པ་བྱེད་མཁན་དེ་ག་འདྲས་རེ་ཞིག་ཡོད་རེད་ཟེར་ན། ཡན་ལག་ཐམས་ཅད་མི་གཙང་བས་བསྐུས་པའི་སྦྲུལ་གདུག་པ་ཁ་ནས་དུག་འཛག་པ་ནང་བཞིན་གྱིས་མི་ཚང་མས་མཐོང་བ་ཙམ་གྱིས་སྐྲག་འགྲོ་ཡ་ཅིག་ཡོད་རེད། རྒྱལ་པོ་གིས་དུག་གི་མདའ་དང་། ཁྱི་ལ་སོགས་པ་ཁྲིད་ནས་རི་དྭགས་རྔོན་ཁར་འགྲོ་དུས་སྐབས་ལ་རི་དྭགས་ཚོས་ག་འདྲས་ཀྱིས་མཐོང་གི་རེད་ཟེར་ན། འོ་དེ་འདྲས་ཀྱིས་མཐོང་གི་རེད་གསུངས་པ་རེད། ད་དེའི་རྗེས་ལ་དགའ་བ་སྐྱེས་པ་བསྟན་པ་དེ་རེད། ཆར་སྤྲིན་ཆེན་པོ་ལངས་པ་ན། གཞན་ལ་སྐྲག་པ་སྐྱེས་པ་སྤངས་པ་ཡིན་ན་དེ་ལ་བརྟེན་ནས་དགའ་བ་སྐྱེས་པ་སྤང་གི་རེད། དགའ་བ་སྐྱེས་པ་ཡོང་གི་རེད། ཆར་སྤྲིན་ཆེན་པོ་ལངས་པ་ན། ཞིང་པ་རྣམས་ནི་ཇི་ལྟ་བར། གང་ལ་བརྟེན་ན་ལུས་ཅན་རྣམས། དགའ་བར་འགྱུར་བ་དེ་རིགས་བཟང་། འོ་དེ་འདྲས་ཀྱི་དུག་སྦྲུལ་ནང་བཞིན་བྱས་ནས་མི་གང་ག་ཞེད་དགོས་ཡ་ཅིག་རྒྱལ་པོའི་སྤྱོད་ཚུལ་དེ་ག་འདྲས་ཅིག་དགོས་རེད་ཟེར་ན། རྒྱལ་པོ་དེ་མི་ཚོས་མཐོང་བ་ཙམ་གྱིས་ཞེད་སྣང་སྐྱེ་ཡ་ཅིག་མ་བྱུང་བ་བྱས། མི་ཚོས་མཐོང་བ་ཙམ་གྱིས་དགའ་བ་སྐྱེ་ཡ་ཅིག་མཐོང་བ་དགའ་བ་སྐྱེ་ཡ་ག་འདྲས་ཅིག་དགོས་པ་རེད་ཟེར་ན། ཆར་པ་བཏང་ཡག་གི་སྤྲིན་པ་ཆེན་པོ་ནམ་མཁའ་ལ་ལངས་ཡོང་དུས་སྐབས་ལ། ཆར་པ་ལ་སྒུག་བསྡད་མཁན་གྱི་ཞིང་ལས་བྱེད་མཁན་སོ་ནམ་པ་དེ་ཚོ་སེམས་ལ་དགའ་པོ་ཡོང་བ་དེ་ནང་བཞིན། རྒྱལ་པོ་ཆེན་པོ་ཁྱེད་རང་ལ་བརྟེན་པའི་འབངས་ཀྱི་ལུས་ཅན་དེ་བྱས་ཏེ་སེམས་ཅན་དེ་བྱས་ཏེ་རྒྱལ་པོ་ཁྱེད་རང་མཐོང་བ་ཙམ་གྱིས་དགའ་བར་འགྱུར་བའི་བྱ་བ་དེ་འདྲ་མཛད་དགོས་ཀྱི་རེད། དེ་བས་ཆོས་མིན་སྤང་བྱ་སྟེ། གཡོ་བ་མེད་པར་ཆོས་ལ་བརྟེན། དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་ཆོས་མ་ཡིན་པ་དེ་སྤང་བར་བྱ་བ་དང་། གཡོ་བ་མེད་པར་ཆོས་ལ་བརྟེན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས། དེ་ཡན་ཆད་ཀྱིས་མངོན་མཐོའི་རྒྱུ་བསྟན་པ་དེ་ཡ། མངོན་མཐོ་དང་ངེས་ལེགས་སྤེལ་མ་བསྟན་པ་ཡིན་ཙང་། ད་ད་ལྟ་མངོན་མཐོའི་རྒྱུ་བསྟན་པ་དེ་ཤོ་ལོ་ཀ་74་གི་མཚམས་དེ་ནས། ཤོ་ལོ་ཀ་74་གི་ཡིག་ཕྲེང་དང་པོ་གཉིས་བཅས་རྫོགས་པ་ཅན་དེ་ཡན་ཆད་ཀྱི་ས་བཅད་གཅིག་རྫོགས་པ་རེད། མངོན་རྒྱུ་སྒྲུབ་པར་གདམས་པ་དང་ངན་འགྲོའི་རྒྱུ་སྤོང་བར་གདམས་པ་གཉིས་ཀྱི་ནང་ནས། ངན་འགྲོའི་རྒྱུ་སྤོང་བར་གདམས་པ་དེ་རེད། ངན་འགྲོའི་རྒྱུ་སྤོང་བར་གདམས་པ་དེ་ལ་ཆང་སྤང་དགོས་ཡ། རྒྱན་པོ་སྤང་དགོས་ཡ། བུད་མེད་ལ་ཆགས་པ་སྤང་དགོས་ཡ། ལིང་པ་སྤང་དགོས་ཡ་དེ་བྱས་ཏེ་གསུངས་པ་རེད། ལིང་པ་སྤང་དགོས་ཡ་བྱས་ཏེ་གསུངས་ནས་མཇུག་བསྡུ་བ་རེད། ད་དེ་ཡན་ཆད་ཀྱི་ལེའུ་གཉིས་པའི་ནང་གི་མངོན་མཐོའི་རྒྱུ་འབྲས་བསྟན་པ་ཟེར་ཡ་དེ་རྫོགས་པ་རེད། ད་འདིའི་རྗེས་ནས་ངེས་ལེགས་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་བསྟན་པ་གསུམ་པ་དེ་རེད། ངེས་ལེགས་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་བསྟན་པ་འདི། ལེའུ་དང་པོའི་ནང་གི་ངེས་ལེགས་བསྟན་པ་དང་། ལེའུ་གཉིས་པའི་ས་བཅད་དང་པོའི་ནང་ལ་ངེས་ལེགས་བསྟན་པ་གཉིས་པོ་དེ། ཐར་པའི་ངེས་ལེགས་ཙམ་མ་གཏོགས། སངས་རྒྱས་ཀྱི་གོ་འཕང་ངེས་ལེགས་སངས་རྒྱས་ཀྱི་གོ་འཕང་དེ་བསྟན་ཡོད་མ་རེད། ད་ངེས་ལེགས་སངས་རྒྱས་ཀྱི་གོ་འཕང་བསྟན་ཡ་འདི་ནས་འགོ་བཙུགས་པ་རེད། དེ་ཡིན་ཙང་འདི་མན་ཆད་ཀྱི་ངེས་ལེགས་ཀྱི་རྣམ་གཞག་དེ། བླ་ན་མེད་པའི་བྱང་ཆུབ་ཀྱི་ངེས་ལེགས་ཀྱི་རྣམ་གཞག་ཡིན་པ་དེ་ཤེས་དགོས་ཡ་ཅིག་རེད། ད་དེའི་ས་བཅད་ནང་ག་རེ་ག་འདྲ་ཡོད་རེད་ཟེར་ན། བྱང་ཆུབ་ཀྱི་རྒྱུ་ཡི་གཙོ་བོ་གསུམ་དུ་བསྡུས་ཏེ་དེ་ལ་བསླབ་པར་གདམས་པ་གཅིག་རེད། སངས་རྒྱས་ཀྱི་མཚན་བཟང་པོ་32་འགྲུབ་པའི་རྒྱུ་ག་འདྲས་སེ་བསླབ་དགོས་རེད། དེ་ལ་གདམས་པ་གི་གཉིས་རེད། དཔེ་བྱད་80་དེ་རྒྱས་པར་མ་བསྟན་པའི་རྒྱུ་མཚན་བཤད་པ་དེ་གསུམ་རེད། ཨ་ནི་སངས་རྒྱས་དང་འཁོར་ལོས་སྒྱུར་བའི་མཚན་དང་དཔེ་བྱད་ཀྱི་ཁྱད་པར་དེ། དེ་མཉམ་དུ་རེད་གསུངས་པ་དེ་ལ། འདུག་ཟེར་ནས་ས་བཅད་གསུམ་གྱི་ཐོག་ནས་ད་ད་ལྟ་འདི། ངེས་ལེགས་བླ་ན་མེད་པའི། ངེས་ལེགས་བླ་ན་མེད་པའི་བྱང་ཆུབ་རྒྱུ་གཙོ་བོ་གསུམ་དུ་བསྟན་པ་མན་ཆད་ཀྱི་ས་བཅད་དེ་ད་འདི་ནི་ད་ལྟ་མར་ཞུ་ཡ་དེ་ནས་ཡོང་གི་རེད། དེ་བས་ཆོས་མིན་སྤང་བྱ་སྟེ། གཡོ་བ་མེད་པར་ཆོས་ལ་བརྟེན་ཞེས་པའི་ཆོས་དེ་མངོན་མཐོའི་ཆོས་དེ་རེད། ད་དེ་ནས་ངེས་ལེགས་ཀྱི་བདག་ཅན། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེའི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐར་གཏུགས་པའི་ སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལགས། ད་རང་དང་གཞན་གྱི་དོན་དུ་བདག་ཉིད་དང་ནི་འཇིག་རྟེན་འདི་ཟེར་དུས་སྐབས་ལ། རང་དོན་ཕུན་སུམ་ཚོགས་པར་འགྲུབ་ཡག་དང་། གཞན་དོན་ཕུན་སུམ་ཚོགས་པར་འགྲུབ་ཡག་ཡང་མིན་ན་རང་དང་སེམས་ཅན་ཐམས་ཅད་ཀྱིས་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་འདོད་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་རྒྱུ་ཡི་གཙོ་བོ་གསུམ་ཡོད་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་རྒྱུ་ཡི་གཙོ་བོ་གསུམ་ཡོད་རེད། གསུམ་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་གཅིག་རེད། ཕྱོགས་དང་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་མཉམ་པར་འཇུག་པའི་སྙིང་རྗེ་ཆེན་པོ་གཉིས་རེད། མཐའ་གཉིས་ལ་མི་བརྟེན་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གསུམ་རེད། འོ་ད་དེ་གསུམ་པོ་དེ་ཨ་ནི་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་གཙོ་བོ་གསུམ་ཡིན་ཙང་། དེ་ངེས་པར་དུ་བསླབ་དགོས་རེད། འོ་དེ་རེད། བདག་ཉིད་དང་ནི་འཇིག་རྟེན་འདི། རང་དང་འཇིག་རྟེན་གྱི་སེམས་ཅན་ཐམས་ཅད་ཀྱི། གོང་ན་མེད་པའམ་བླ་ན་མེད་པའི་བྱང་ཆུབ། ཉན་ཐོས་ཀྱི་བྱང་ཆུབ་དང་རང་སངས་རྒྱས་ཀྱི་བྱང་ཆུབ་དེ་བླ་ན་མེད་པ་མ་རེད། གང་ཡིན་ཟེར་ན་ཉན་ཐོས་ཀྱི་བྱང་ཆུབ་ཀྱི་གོང་ལ་རང་རྒྱལ་གྱི་བྱང་ཆུབ་ཡོད་རེད། རང་རྒྱལ་གྱི་བྱང་ཆུབ་ཀྱི་གོང་ལ་སངས་རྒྱས་ཀྱི་བྱང་ཆུབ་ཡོད་རེད། དེ་ཡིན་ཙང་བླ་ན་མེད་པའི་བྱང་ཆུབ་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། དེ་འདྲ་བའི་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་དེ་ཐོབ་འདོད་ཀྱི་ཡོད་ན། དེའི་རྩ་བ་དེ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མི་གཡོ་བ་ཉམས་པ་མེད་པ། རི་དབང་རྒྱལ་པོ་ལྟར་བརྟན་པ་དང་རིའི་དབང་པོ་རི་རབ་ནང་བཞིན་བརྟན་པ་གཅིག་དང་། ཕྱོགས་མཐར་གཏུགས་པས། ཕྱོགས་དང་རིས་སུ་མ་ཆད་པའི། ཡང་ན་ཕྱོགས་ཀྱི་མཐར་ཁྱབ་པའི་སེམས་ཅན་ཐམས་ཅད་ལ། གཅིག་གྱུར་དུ་དམིགས་པའི་སྙིང་རྗེ་དང་། སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད་ཟེར་ནས། སྙིང་རྗེ་ཚད་མེད་དེ་ཉན་རང་གི་རྒྱུད་ལ་ཡོད་རེད། སྙིང་རྗེ་ཚད་མེད་ཀྱིས་ག་རེ་བྱེད་དགོས་རེད་ཟེར་ན་སེམས་ཅན་ཐམས་ཅད་ལ་དམིགས་ཐུབ་ཀྱི་ཡོད་མ་རེད། སེམས་ཅན་ཚད་མེད་པ་ལ་དམིགས་པ་མ་གཏོགས་སེམས་ཅན་ཐམས་ཅད་ལ་མི་དམིགས་པ་ཡིན་ཙང་དེ་འདྲ་བ་དེ་ལ་སྙིང་རྗེ་ཚད་མེད་ཟེར་དགོས་རེད། སྙིང་རྗེ་ཆེན་པོ་ཟེར་དུས་སྐབས་ལ་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས། ད་རྣམ་པ་སྡུག་བསྔལ་བྲལ་འདོད་ཡིན་པ་གཅིག་པ་རེད། དེ་འདྲ་བ་དེ་ལ་ཕྱོགས་མཐར་གཏུགས་པ་ཟེར་དུས་སྐབས་ལ། ཕྱོགས་མཐར་གཏུགས་པ་དང་ཕྱོགས་མཐར་གཏུགས་པ་ཟེར་ཀློག་སྟངས་མི་འདྲ་བ་གཉིས་འདུག་ཕྱོགས་མཐར་གཏུགས་པ་ཟེར་ནས་བྱེད་སྒྲ་ཡོད་པ་ཞིག་ཡོད་རེད། གང་བྱས་ཕྱོགས་ཀྱི་མཐར་གཏུགས་པ་ཟེར་དུས་སྐབས་ལ། མ་ལུས་པ། སེམས་ཅན་གཅིག་ཀྱང་མ་ལུས་པ། འོ་དེའི་དོན་དག་རེད། དེ་ནས། གཟུང་འཛིན་གྱི་མཐའ་གཉིས་དང་། ཡང་མིན་ན་རྟག་ཆད་ཀྱི་མཐའ་གཉིས་ལ་མི་བརྟེན་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རྒྱུ་ཡི་གཙོ་བོ་ཡིན་ཙང་། ངེས་པར་དུ་བསྟེན་དགོས་ཀྱི་རེད། ད་འོ་ན་དེ་འདྲ་བའི་བྱང་ཆུབ་བསྒྲུབས་ན་སངས་རྒྱས་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། སྐྱེས་བུ་ཆེན་པོ་མཚན་བཟང་པོ་32དང་ལྡན་པའི་གང་ཟག་ཅིག་ཡོད་རེད། དེ་འདྲ་ཡིན་ཙང་མཚན་བཟང་32སྒྲུབ་པའི་རྒྱུ་ལ་བསླབ་དགོས་རེད། རྒྱལ་པོ་ཆེན་པོ་སྐྱེས་ཆེན་གྱི་མཚན་ནི་32ཀྱིས། ཇི་ལྟར་ཆོས་སྐུ་རྒྱན་གྱུར་པ། དེ་དག་བུ་དག་གསན་པར་མཛོད། ཁྱེད་རང་སངས་རྒྱས་ཐོབ་པ་ཡིན་ན། སྐྱེས་བུ་ཆེན་པོ་མཚན་32ཀྱིས་རྒྱལ་པོ་ཁྱོད་ཀྱི་སྐུ་བརྒྱན་པར་འགྱུར་གྱི་རེད། དེ་ག་འདྲ་ཡིན་པ་དེ་གསན་པར་མཛོད་ཅེས་རྒྱལ་པོ་ལ་ཉན་པར་བསྐུལ་བ་དེ་རེད། ད་འདི་ནས་མར་ལས་སླ་པོ་ཡིན་ཙང་ངས་ཞེ་དྲག་མགྱོགས་པོ་འགྲོ་གི་ཡིན། ག་ལེ་ག་ལེ་ང་ལ་མཉམ་དུ་མཉམ་དུ་མར་ཕེབས་རོགས་གནང་། དཔལ་ལྡན་ཕྱག་ཞབས་འཁོར་ལོ་ཡིས། མཚན་པའི་འཁོར་ལོས་སྒྱུར་བར་འགྱུར། མཆོད་རྟེན་ཆོས་རྒྱལ་འཕགས་པ་དང་། རྒན་རབས་རྣམས་ནི་ལེགས་བཀུར་བས། མཆོད་རྟེན་ཞེས་པ་དེ་ས་རྡོག་རྡོག་བཟོས་བཞག་པའི། ང་ཚོ་ཡོངས་གྲགས་ཀྱི་མཆོད་རྟེན་ཟེར་ཡ་དེ་དང་། ཡང་མིན་ན་མཆོད་པའི་ཡུལ་དུ་གྱུར་པའི་རྟེན། མཆོད་པའི་ཡུལ་དུ་གྱུར་པའི་རྟེན་དེ་ལ་ཡ། སྐུ་ཡི་རྟེན་དང་གསུང་གི་རྟེན་དང་ཐུགས་ཀྱི་རྟེན་ཟེར་ནས། སྐུ་གསུང་ཐུགས་ཀྱི་རྟེན་གསུམ་ཆ་ལ་མཆོད་རྟེན་ལབ་ཡ་དང་། དེ་འདྲའི་སྣ་ཚོགས་ཅིག་ཡོད་རེད། མཆོད་པར་བྱ་བ་ཟེར་ཡ་དང་འདི་མཆོད་རྟེན་དང་མཆོད་བྱ་གཉིས་ལ་ཡ། ཁྱད་པར་ག་རེ་ཡོད་རེད་ཟེར་ན། མཆོད་པར་བྱ་བ་དེ་འཕགས་པ་དེ་མར་སྦྱར་ན་འགྲིག་གི་རེད། མཆོད་པའི་རྟེན་དེ། སྐུ་གསུང་ཐུགས་ཀྱི་རྟེན་དང་། ཡང་ན་ང་ཚོས་མཆོད་རྟེན་རྣམ་པ་བཞི་ཟེར་ཡ་མཆོད་རྟེན་རྣམ་པ་བརྒྱད་ཟེར་ཡ་གི་དེ་འདྲས་ཀྱི་མཆོད་རྟེན་བྱས། མཆོད་པར་བྱ་བ་འཕགས་པ་དང་། སོ་སོ་ལས་རྒན་པའི་ཕ་མ་ལ་སོགས་པའི་རྒན་རབས། དེ་བཅས་ལ་ཡ། ཡང་དག་པར་བསྙེན་བཀུར་བྱེད་པའི་རྒྱུ་མཚན་གྱིས། སངས་རྒྱས་ཀྱི་མཚན་བཟང་ག་རེ་འགྲུབ་དགོས་རེད་ཟེར་ན། ཕྱག་གི་མཐིལ་གཉིས་དང་ཞབས་ཀྱི་མཐིལ་གཉིས་ལ་ཡ། འཁོར་ལོས་མཚན་པའི་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་འགྱུར་གྱི་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡ་མཚན་བཟང་པོ་32མི་གསལ་བ་ཅིག་ཡོད་རེད། རྒྱལ་པོ་ཁྱོད་ལ་རྟག་པར་ནི། ཡང་དག་བླངས་པ་བསྟན་པར་མཛོད། ཆོས་ཀྱི་ནང་ལ་གང་དམ་བཅས་པ་དེ། ཁས་བླངས་པ་དེ་མི་གཡོ་བ་བྱས་ནས་བརྟན་པར་མཛད་དགོས་རེད། དེ་བརྟན་པར་མཛད་པའི་རྒྱུ་མཚན་གྱིས་མཚན་བཟང་32ཀྱི་ནང་ནས་ཞབས་ཤིན་ཏུ་གནས་པ་ཟེར་ཡ་དེ་འགྲུབ་ཀྱི་རེད། ཕྱག་ཞབས་འཁོར་ལོས་མཚན་དང་རུས་པའི་ཞབས་ཟེར་རུས་པའི་ཞབས་དེ་རེད། བྱང་ཆུབ་སེམས་དཔར་གྱུར་པ་ལགས། དེ་ནི་ཤིན་ཏུ་ཞབས་གནས་པའི་བྱང་ཆུབ་སེམས་དཔར་གྱུར་པ་ལགས། སངས་རྒྱས་ཀྱི་མཆོག་གི་སྤྲུལ་སྐུ་མཛད་པ་བསྟན་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ཡང་མཚན་བཟང་པོ་ཡོད་པ་ཡིན་ཙང་བྱང་ཆུབ་སེམས་དཔར་གྱུར་པ་ལགས་འདུག་གསུངས་པ་རེད། ཤིན་ཏུ་ཞབས་གནས་པ་ཟེར་དུས་སྐབས་ལ། ཞབས་དེ་ས་ལ་བཞག་པའི་སྐབས་ལ་བརྟན་པོ་ཞེ་པོ་ཅིག་གནས་ཡ་དང་། བརྟན་པོ་ཞེ་པོ་གནས་ཡག་གི་ཆེད་དུ་ང་ཚོ་མི་ཡི་རྐང་པ་ནང་བཞིན་འོག་ལ་ཡ་ཅིག་ཀོང་ཀོང་དུ་ཡོད་མ་རེད། ཞབས་རུས་སྦལ་གྱི་ ལྟེ་བ་ནང་བཞིན་འཇམ་པ་བྱས་ནས་ཞབས་ཡོངས་སུ་རྫོགས་པ་དེ་ས་ལ་ཏག་ཏག་མར་མནན་ཐུབ་པ་བྱས། མཚན་བཟང་པོའི་ནང་དེ་ཡོད་རེད། སྦྱིན་དང་བརྙས་པའི་ཚེ་དང་ནི། ཕན་དང་དོན་གྱིས་བཅུས་པ་ཡིས། བསྡུ་བའི་དངོས་པོ་བཞི་ལ་བསླབ་པའི་འབྲས་བུ་ལ་བརྟེན་ནས། དཔལ་ལྡན་ཕྱག་སོར་དྲ་བ་ཡིས། འབྲེལ་བའི་ཕྱག་རིས་ཅན་དུ་འགྱུར། ཕྱག་དང་ཞབས་སོར་དྲ་བས་འབྲེལ་བ་དང་ཟེར་ཡ་དེ་རེད། འཁོར་བ་སྦྱིན་དང་སྙན་པར་སྨྲ་བ་དང་། འཇིག་རྟེན་དོན་མཐུན་གདུལ་བྱའི་དོན་ལ་བཅུས་པའི་འབྲས་བུ་ལས། དེ་བཞིན་གཤེགས་པའི་མཚན་གྱི་32ཀྱི་ནང་ནས་ཕྱག་དང་ཞབས་སོར་དྲ་བས་འབྲེལ་བ། ཕྱག་དང་ཞབས་སོར་དྲ་བས་འབྲེལ་བ་དེ་ངང་པ་ལྟ་བུ་ཡིན་ཟེར་དུས་སྐབས་ལ། སངས་རྒྱས་ཀྱི་མཚན་བཟང་པོ་ནང་ལ་ཕྱག་དང་ཞབས་སོར་དྲ་བས་འབྲེལ་བ་ཟེར་དུས་སྐབས་ལ། ཕྱག་ཞབས་ཀྱི་སོར་མོ་གི་བར་དེ་ལ། དངོས་སུ་ཡོད་པའི་ཅིག་གི་ངང་པ་ལ་སོགས་པ་དེ་འདྲའི་དྲ་བས་འབྲེལ་བ་ནང་བཞིན་དེ་འདྲའི་གི་སྐད་ཆ་མ་རེད། ཕྱག་སོར་འདུག་སེ་བྱས་པའི་སྐབས་ལ་དེའི་བར་ལ་འོད་ཟེར་ཕན་ཚུན་འཁྱུད་ནས་འོད་ཟེར་གྱི་ཕྱག་སོར་དྲ་བས་འབྲེལ་བ་ལྟ་བུ་སྣང་བ་ཅིག་རེད། དེ་མ་གཏོགས་དེ་བཞིན་གཤེགས་པའི་ཕྱག་འདི་འདྲས་ཕྱག་མཛུབ་ཅིག་གཅིག་གཅིག་ལ་ཕར་བརྒྱུད་འདུག་སྣང་ཡ་མེད་པ་དེ་འདྲས་མ་རེད། འབྲེལ་བའི་ཕྱག་རིས་ཅན་དུ་འགྱུར། འབྲེལ་བའི་ཕྱག་འོད་ཟེར་གྱི་རི་མོ་ཅན་དུ་འགྱུར་བ། ཕྱག་སོར་དྲ་བ་ཡིས་འབྲེལ་བའི་འོད་ཟེར་གྱི་ཕྱག་རི་མོ་ཅན་དུ་འགྱུར་བ་དེ་རེད། བཟའ་བ་དང་ནི་བཏུང་བའི་མཆོག་རབ་ཏུ་མང་པོ་བྱིན་པ་ཡིས། དཔལ་ལྡན་ཕྱག་དང་ཞབས་གཉིས་ཀྱི། ཕྱག་དང་ཞབས་དང་མཐེ་གོང་དང་ལྟག་པའི་ཕྱོགས་རྣམས་ཐུབ་པའི་ཕྱིར། སྐུ་ཆེ་བདུན་ཡང་མཐོ་བར་འགྱུར། སྐུ་ཆེ་བདུན་ཡང་མཐོ་བར་འགྱུར། དེ་རེད། ད་ཕྱག་དང་ཞབས་སོར་དྲ་བས་འབྲེལ་བ་མཚན་གཅིག་རེད། བཟའ་བ་དང་བཏུང་བའི་མཆོག་རབ་ཏུ་མང་པོ། མཆོད་པའི་ཡུལ་དང་སྦྱིན་པའི་ཡུལ་ལ་བྱིན་པའི་འབྲས་བུ་ལ་བརྟེན་ནས། སངས་རྒྱས་ཀྱི་མཚན་བཟང་པོ་དཔལ་དང་ལྡན་པ། ཕྱག་དང་ཞབས་བཅས་འཇམ་ཞིང་གཞོན་ཤ་ཆགས། ཕྱག་དང་ཞབས་དེ་བཅས་དེ་ཞེ་དྲག་གི་འཇམ་པོ་དང་། བྱིས་པ་ལོ་བརྒྱད་པའི་ཚད་ཙམ་གྱི་ཤ་ལྟ་བུ་འཇམ་ཞིང་མཉེན་པ་དེ་ཡོང་གི་རེད། དེ་ནས་སྐུ་ཆེ་བ་ཡོང་གི་རེད། ད་ག་ནང་བཞིན་སྐུ་ཡི་གནས་བདུན་མཐོ་བ་ཡོང་གི་རེད། གནས་བདུན་མཐོ་བ་གི་གནས་བདུན་དེ། ཕྱག་དང་ཞབས་དང་མཐེ་གོང་དང་། ཕྱག་གཉིས་དང་ཞབས་གཉིས་དང་། མཐེ་གོང་དང་། དེ་ནས་ལྟག་པའི་ཕྱོགས་འོ་དེ་བཅས་དེ་མཐོ་བ་ཡོང་གི་རེད། འདི་ཡི་སྐུ་ནི་བདུན་དང་མཐོ་བ་དང་ཟེར་ཡ་དེ་རེད། ཚེར་མས་བསད་པ་མཐར་བྱས་པས། སྐུ་མཛེས་དྲང་ཞིང་ཆེ་བ་དང་། འཚེ་བ་མེད་པ་དང་སྲོག་གཅོད་པའི། སྲོག་གཅོད་པར་ངེས་པའི་སེམས་ཅན་བསད་པ་ལས་ཐར་བར་བྱེད་པའི་སྲོག་བསླུ་བར་བྱེད་པའི་རྒྱུ་མཚན་གྱིས། སངས་རྒྱས་ཀྱི་མཚན་ག་རེ་འགྲོ་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་སྐུ་མཛེས་པ་དང་སྐུ་དྲང་བ་དང་སྐུ་ཆེ་བ་དང་། ཚེ་རིང་བ་དང་སོར་མོ་རིང་བ་དང་རྟིང་པ་ཡངས་པ་འོ་དེ་བཅས་དེ་འཇུག་གི་རེད། སོར་མོ་རིང་དང་རྟིང་ཡངས་སྐུ་ཆེ་དྲང་ཟེར་ཡ་དེ་རེད། སོར་མོ་རིང་བ་བྱས་རྟིང་པ་ཡངས་པ་བྱས་སྐུ་ཆེ་བ་བྱས་སྐུ་དྲང་བ་བྱས། འོ་དེ་བཅས་དེ་མཚན་དེ་བཅས་དེ་ཚེར་མས་བསད་པ་མཐར་བྱས་པ་ལས་འགྲུབ་པ་རེད་ཅེས་པ་རེད། ཡང་དག་ལམ་པའི་ཆོས་རྣམས་ནི་སྤེལ་བས། དཔལ་ལྡན་མདོག་བཟང་ཞིང་། ཞབས་ཀྱི་ལོང་བུ་མི་མངོན་དང་། བ་སྤུ་གྱེན་དུ་ཕྱོགས་མཚན་འགྱུར། རང་གིས་ཡང་དག་པར་བླངས་པའི། སོ་སོའི་དགེ་བའི་བཤེས་གཉེན་གྱི་རྩ་ནས་ཡང་དག་པར་བླངས་པའི་ཆོས་དེ་བཅས་དེ་སོ་སོའི་རྩ་ལ་ཉར་མ་བསྡད་པ་བྱས་ནས་སློབ་མ་གཞན་དག་ལ་ཕར་སྤེལ་བའི་བསོད་ནམས་ཀྱི་ལས་ཀྱི་འབྲས་བུ་ལ་བརྟེན་ནས། མདོག་བཟང་བ་དང་། ཞབས་ཀྱི་ལོང་བུ་མི་མངོན་པ་དང་། སྐུ་ཡི་བ་སྤུ་དེ་བཅས་དེ་རེ་རེ་བཞིན་ནས་གྱེན་དུ་ཕྱོགས་པ། ང་ཚོ་གང་ཟག་ཕལ་པ་ཡིན་ན་བ་སྤུ་བཅས་དེ་ཐུར་དུ་ཕྱོགས་པ་ཞིག་ཡོད་རེད། སངས་རྒྱས་ཀྱི་སྐུའི་བ་སྤུ་བཅས་དེ་གྱེན་དུ་ཕྱོགས་པ་ཞིག་ཡོད་རེད། བ་སྤུ་གྱེན་དུ་ཕྱོགས་མཚན་འགྱུར། རིག་དང་བཟོ་ལ་སོགས་པའི་གནས། གུས་པས་ལེན་དང་སྦྱིན་པའི་ཆོས། ཨི་ན་ཡ་འདྲའི་སྦྱིན་པ་དང་། ཡིད་ནི་ཤེས་རབ་ཆེན་པོར་གྱུར། ཡིད་ནི་ཤེས་རབ་ཆེན་པོར་གྱུར་ཟེར་ཡ་མཚན་བཟང་པོ་གང་མ་རེད། ཨི་ན་ཡའི་སྦྱིན་པ་དང་ཟེར་ཡ་དེ་རེད། མཚན་བཟང་པོ་32ཀྱི་ནང་ནས་སྦྱིན་པ་ཨི་ན་ཡ་འདྲ་ཟེར་ཡ་དེ་རེད། རིག་པའི་གནས་ལྔ་ལ་སོགས་པ་དང་། རིག་པའི་གནས་10ལ་སོགས་པའི་རིག་པ་དང་། བཟོ་ཡི་གནས་18ལ་སོགས་པའི་བཟོ་ཡི་གནས་དེ་བཅས་དེ། སློབ་དཔོན་གྱི་རྩ་ནས་རང་ཉིད་ཀྱིས་ཚུར་གུས་པས་ལེན་པ་དང་། རང་ཉིད་ཀྱི་སློབ་མ་ཚོ་ལ་ཕར་སྦྱིན་པར་བྱས་པའི་བསོད་ནམས་ལ་བརྟེན་ནས། སངས་རྒྱས་ཀྱི་མཚན་གྱི་ནང་ལ་ཡང་སྦྱིན་པ་ཨི་ན་ཡ་ཡི་མདོག་ལྟ་བུ་རིམ་གྱིས། རི་དྭགས་ཨི་ན་ཡ་ཡི་སྦྱིན་པ་ནང་བཞིན་རིམ་གྱིས་ཕྲ་བ་ཅིག་ཡོད་རེད། འོ་དེ་འདྲས་ཀྱི་ཐོབ་ཀྱི་རེད་ཅེས་པ་རེད། རང་གི་ནོར་བདོག་བླངས་གྱུར་ན་མྱུར་དུ་བཏང་བའི། རང་གི་ནོར་བདོག་བླངས་གྱུར་ན་མྱུར་དུ་བཏང་བའི་བརྟུལ་ཞུགས་ཀྱིས། ཕྱག་རྗེས་འདི་དང་འཇིག་རྟེན་གྱི། རྣམ་པར་འདྲེན་པ་ཉིད་དུ་འགྱུར། ཕྱག་རིང་ཞིང་མཛེས་པ་ཟེར་ཡ་དེ་རེད། ཕྱག་རྗེས་ཟེར་ཡ་དེ་ནང་ལ། ཕྱག་རིང་མཛེས་ཟེར་ཡ་དེ་རེད། དེ་ག་རེ་ལ་བརྟེན་ཐོབ་པ་ཟེར་ན། རང་ལ་ནོར་དང་བདོག་པ། བདོག་པ་ཟེར་ཡ་དེ་ཅ་ལག་པོ་པར་ཊི་ལ་ཟེར་གི་རེད། ནོར་དང་བདོག་པ་དེ་འདྲས་རང་ཉིད་ལ་བྱུང་སོང་ན། བླངས་མ་ཐག་ཏུ་མགྱོགས་པོ་མི་གཞན་པ་ལ་ཕར་བཏང་བའི་ཚུལ་ཁྲིམས་བསྲུངས་པ་ཡིན་ཙང་། དེ་འདྲས་ཀྱི་བརྟུལ་ཞུགས་བསྲུངས་པ་ཡིན་ཙང་། ཕྱག་རིང་ཞིང་མཛེས་པ། ཕྱག་རྒྱས་པ། འཇིག་རྟེན་གྱི་འདས་པ་དེ་ཐོབ་ནས་འཇིག་རྟེན་གྱི་རྣམ་པར་འདྲེན་པ་ཉིད་སངས་རྒྱས་ཐོབ་ཀྱི་རེད་ཅེས་པ་རེད། གཉེན་བཤེས་ཕན་ཚུན་བྱི་བ་དག། ཡང་དག་སྡུམ་པར་བྱེད་པ་ཡི། དཔལ་ལྡན་གདོང་གཅིག་འབར་བ་ནི། སྦུབས་སུ་ནུབ་པས་དྭངས་པར་འགྱུར། མཐུན་པ་དེ་བཅས་ཏེ། མི་མཐུན་པ་ཆགས་པ་དེ་ཚོ་ཡང་བསྐྱར་དུ་ཚུར་མཐུན་པར་བྱེད་པའི་གདུང་བར་བྱེད་པའི་བསོད་ནམས་ཀྱི་མཐུ་ལ་བརྟེན་ནས། སངས་རྒྱས་ཀྱི་འདོམས་ཀྱི་འབར་བ། སངས་རྒྱས་ཀྱི་མཚན་བཟང་པོ་32ཀྱི་ནང་ནས་སྐྱེས་པའི་རྟགས་དེ། རྟགས་ཀྱི་མཚན་མ་ནང་བཞིན་བྱས་ནས། གཡས་གཡོན་གྱི་ཤ་ཡི་ནང་ལ་སྦུབས་སུ་ནུབ་པ། འོ་དེ་འདྲས་ཀྱི་འདོམས་ཀྱི་འབར་བ་སྦུབས་སུ་ནུབ་པའི་མཆོག་སྦུབས་སུ་ནུབ་པའི་དམ་པ་དེ་འགྱུར་གྱི་རེད་ཅེས་པ་རེད། ཁང་བཟང་དང་ནི་གདིང་བ་དག། ཁང་པ་དང་གདན་དང་། ཁང་པ་བཟང་པོ་དང་གདན་བཟང་པོ་དང་། ཁང་པ་བཟང་པོ་དང་གདན་བཟང་པོ་བདེ་པོ་དང་བཟང་པོ་དེ་འདྲས་མི་གཞན་པ་ལ་བྱིན་པའི་དབང་གིས། གསེར་བཙོ་མ་ལྟ་བུའི་པགས་པ་གསེར་གྱི་པགས་པ་གསེར་མདོག་ཟེར་ཡ་དེ་རེད། གསེར་བཙོ་མ་ལྟ་བུའི་པགས་པ་གི་མདོག་དེ། མདོག་དང་ཨ་ནི་ཤིན་ཏུ་འཇམ་པའི་གསེར་བཙོ་མ་ཤིན་ཏུ་འཇམ་པའི་མདོག་དང་འདྲ་བའི་པགས་པ་ཐོབ་ཀྱི་རེད། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་དེའི་སྐུ་མདོག་དེ་གསེར་བཙོ་མ་འདྲ་བ་རེད། སྐུ་མདོག་སེར་པོ་རེད། སངས་རྒྱས་ཚེ་དཔག་མེད་དང་མགོན་པོ་འོད་དཔག་མེད་ལ་སོགས་པ་བཅས་དེ་སྐུ་མདོག་དམར་པོ་རེད། སངས་རྒྱས་ཁ་ཤས་སྐུ་མདོག་ལྗང་ཁུ་རེད། བྱས་ཙང་དེ་ཡིན་ཙང་ཁ་ཤས་ཀྱིས་དྲན་སྲིད་ཀྱི་རེད། ཤཱཀྱ་ཐུབ་པ་དེ་མེ་ནང་བཞིན་མིན་པ་བྱས་ནས་དཔེ་གསེར་ནང་བཞིན་གྱི་སྐུ་མདོག་སེར་པོ་ག་འདྲས་ཅིག་ཡོད་ན་བསམ། བྱས་ཙང་དེ་བཞིན་གཤེགས་པའི་སྐུ་མདོག་གི་དབྱེ་བ་བཤད་པ་བཅས་དེ་འདུག་སེ་ཡིན་ལབ་ཡོད་རེད། སྐུ་མདོག་སེར་པོ་ཡིན་པ་དེ། འཛམ་བུ་ཆུ་བོའི་གསེར་གྱི་མདངས་མོག་མོག་པོར་བྱས་པ་ཡིན་ཙང་སེར་པོ་རེད་ཟེར་ལབ་པ་རེད་མ་གཏོགས། ང་ཚོ་མཇལ་བའི་སྐབས་ལ་གསེར་ནང་བཞིན་གསེར་འཇའ་འཇའ་ཅིག་ཡོད་མ་རེད། མི་ནང་བཞིན་གྱི་མདོག་ཅིག་ཡོད་རེད་མ་གཏོགས། བྱས་ཙང་སྐུ་མདོག་སེར་པོ་ཡིན་པ་དེ་ག་འདྲས་ཧ་གོ་གི་ཡོད་རེད། དོན་ལ་སྐུ་མདོག་སེར་པོ་ཡིན་པ་དེ་ག་འདྲས་ཧ་གོ་གི་ཡོད་རེད་ཟེར་ན། གསེར་གྱི་མདངས་དེ་དེ་བཞིན་གཤེགས་པའི་སྐུ་དང་མཉམ་དུ་ཉེ་བར་གྱུར་པ་ན། ཨ་ནི་གསེར་གྱི་མདངས་དེ་ཟིལ་གྱིས་གནོན་ནས་གསེར་དེ་ནག་པོ་ཆགས་འགྲོ་བ་རེད། མོག་མོག་པོ་ཆགས་འགྲོ་བ་རེད། ད་ག་ནང་བཞིན་བྱུ་རུ་མོག་མོག་པོར་བྱས་པ་དེ་ལ་སྐུ་མདོག་དམར་པོ་དང་། ཨིནྡྲ་ནཱིལ་མོག་མོག་པོར་བྱས་པ་དེ་ལ་སྐུ་མདོག་སྔོ་པོ་དང་དེ་འདྲས་བྱས་ནས། མདོག་གཞན་པ་དང་མཉམ་དུ་ལ་བསྡུར་བའི་སྐབས་ལ་ཨ་ནི་མདོག་ག་དེ་དང་མཉམ་དུ་ལ་དེ་འགྲོ་གི་འདུག་མོག་མོག་པོར་བྱེད་ཀྱི་འདུག་ཟིལ་གྱིས་གནོན་གྱི་འདུག་དེའི་དབང་གིས་ཨ་ནི་དེ་བཞིན་གཤེགས་པ་དེ་དང་དེའི་སྐུ་མདོག་གི་མི་འདྲ་བ་དེ་བཞག་པ་རེད་མ་གཏོགས། གཞན་འདུག་སེ་མཇལ་བའི་སྐབས་ལ་མིའི་རང་བཞིན་གྱི་སྐུ་མདོག་བཟང་པོ་གི་བཟོ་འདྲ་ཅིག་མ་གཏོགས། སེར་པོ་དང་དེ་འདྲ་ཡིན་ན་ཁོ་གཅིག་གཞན་དག་ཆགས་འགྲོ་གི་རེད་པ། ལྷག་པར་དུ་མཆོག་གི་སྤྲུལ་སྐུ་མཛད་པ་བསྟན་པའི་སངས་རྒྱས་དེ་བཅས་དེ་མི་ནང་བཞིན་ཅིག་དགོས་ཀྱི་རེད་མ་གཏོགས། མི་དང་མ་འདྲ་བ་ཅིག་ཆགས་ཡ་གང་ཡང་ཡོད་མ་རེད། བླ་ན་མེད་པའི་དབང་བྱིན་ཞིང་། རིག་པར་བླ་མའི་རྗེས་འཇུག་པས། རྒྱལ་སྲིད་ལ་སོགས་པའི་བླ་ན་མེད་པའི་རང་གི་དབང་ཆ་དེ་བཅས་དེ་གཞན་ལ་སྦྱིན་པ་དང་། བླ་མའི་བཀའ་བཞིན་དུ། རིག་པ་དང་ལྡན་པའི་བླ་མའི་བཀའ་བཞིན་དུ་དེའི་རྗེས་སུ་འཇུག་པ། དེ་འདྲས་ཀྱི་དབང་གིས། སྤུ་ནི་རས་རིས་ནད་ཡམས་ལས་འཁྲུངས་ཤིང་། ཞལ་མཛེས་སྤུས་བརྒྱན། དཔལ་ལྡན་བ་སྤུ་ཉ་རིགས་དང་། བྱས་ཙང་བ་སྤུའི་བུ་ག་རེ་རེ་ནས་སྤུ་རེ་རེ་འཁྲུངས་པ་མ་གཏོགས། སྤུ་གཉིས་གསུམ་མཉམ་དུ་འཁྲུངས་པ་དེ་འདྲ་ཡོད་མ་རེད་ཅེས་པ་རེད། ཞལ་ནི་མཛོད་སྤུས་བརྒྱན་པར་འགྱུར་ཟེར་ནས། འདི། ཤངས་ཀྱི་ཐོད། སྤྱན་གྱི་སྨིན་མ་གཉིས་འཛོམས་པའི་འདི་ཚད་དེ་ལ་ཡ། མཛོད་སྤུ་ཟེར་ནས་ཕར་འཐེན་ན། ཕྱག་དང་མཉམ་པ་འདི་ག་ཚོད་ཕར་འཐེན་ཡ་ཡོད་པ་དེ་ཚུར་གློད་བཞག་ན། ནས་འབྲུ་ཙམ་དུ་ཁོ་འདུག་སེ་གཡས་སུ་ཕྱིན་ནས་བསྡད་མཁན་གྱི་སྤུ་དཀར་པོ་ཅིག་ཡོད་རེད། དེ་དེ་བཞིན་གཤེགས་པ་ལ་མ་གཏོགས། གཞན་པ་ལ་ཡོང་ཁག་པོ་རེད། མཛོད་སྤུ་དེ་མཚན་བཟང་གི་ནང་ནས་འགྲུབ་ཁག་པ་ཅིག་རེད། ཞལ་ནི་མཛོད་སྤུས་བརྒྱན་པར་འགྱུར། སྙན་ཅིང་དགའ་བར་སྨྲས་པ་དང་། ལེགས་པར་སྨྲས་དང་མཐུན་བྱས་པས། ཁྱོད་ཀྱི་དཔུང་མགོ་བརྡུངས་པ་དང་། རུ་སྟོད་སེང་གེ་འདྲ་བར་འགྱུར། ཁྱོད་ཀྱི་དཔུང་པའི་མགོ་བརྡུངས་མཐའ་གོང་རྗེས། ཟེར་ཡ་དེ་རེད། མི་གཞན་དག་ལ་གཏམ་བཤད་པའི་སྐབས་ལ་སྙན་ཅིང་དགའ་བར་བྱེད་པའི་གཏམ་སྨྲས་པ་དང་། ལེགས་པར་སྨྲས་པ་དང་། གཞན་དང་རྗེས་སུ་མཐུན་པར་བྱེད་པའི་འབྲས་བུ་ལ་བརྟེན་ནས། མཚན་གྱི་བཟང་པོ། ཁྱེད་རང་རྒྱལ་པོ་ཁྱེད་རང་སངས་རྒྱས་པའི་སྐབས་ལ་དཔུང་པའི་མགོ་བརྡུངས་པ་དང་རུ་སྟོད་སེང་གེ་འདྲ་བ། རུ་སྟོད་སེང་གེ་འདྲ་བ་ཟེར་ཡ་དེ་རུ་སྟོད་དུ་གྲོ་ཞིབ་ཡོད་པ་དེ་ལ་ཟེར་གྱི་རེད། རུ་སྟོད་འདུག་སེ་མར་ཉོག་ཉོག་བྱས་པ་དེ་མིའི་ནང་ལས་མཚན་མི་ལེགས་པ་བརྩིས་པ་རེད། དེ་འདྲ་ཡིན་ཙང་ང་ཚོའི་གྲྭ་ས་ལ་ཡ་དགེ་བསྐོས་དང་ཞལ་ངོ་དེ་ཚོས་སེང་གེ་དཔུང་པ་ཟེར་ཡ་དེ་གོན་བྱས་འདུག་སེ་ཡར་བརྐྱངས་བསྡད་ཡ་དེ་རུ་སྟོད་སེང་གེ་འདྲ་བའི་ལད་ཟློས་བྱས་པའི་ཁུལ་རེད། ནད་པ་རྣམས་ལ་རིམ་གྲོ་དང་། གསོས་པས་ཐལ་གུང་བྱེད་པ་དང་། བདག་ཉིད་རྣལ་དུ་གནས་པ་དང་། རོ་བྲོ་བ་ཡི་མཆོག་ཏུ་འགྱུར། འདི་ཡི་དཔུང་པའི་མགོ་བརྡུངས་ཐལ་གུང་བྱེད། འདི་ལ་རོ་མི་ཞིམ་པའང་རོ་མཆོག་སྣང་། ནད་པ་རྣམས་ལ་གཡོག་རྒྱུག་པ་དང་རིམ་གྲོ་ཞེས་པ་དེ་རོགས་པ་བྱས་པའམ་གཡོག་རྒྱུག་པ་ལ་ཟེར་གྱི་རེད། དེ་ཚོ་ལ་གསོས་པ་ཡིན་ཙང་སྐུ་ཡི་ཐལ་གུང་བྱེད་པ་དང་། བདག་ཉིད་རྣལ་དུ་གནས་པ་དང་། རང་གི་སེམས་རྣལ་དུ་གནས་པ་དང་། རོ་བྲོ་བའི་མཆོག་ཏུ་གྱུར་པ་ཡིན། འདི་ལ་རོ་མི་ཞིམ་པའང་རོ་མཆོག་སྣང་ཟེར་ཏེ། དེ་བཞིན་གཤེགས་པའི་ལྗགས་ལ་རོ་ག་འདྲས་ཅིག་བྱུང་བ་ཡིན་ན་ཡང་ རོ་མཆོག་ཏུ་གྱུར་པ་ཅིག་མ་གཏོགས་རོ་མི་ཞིམ་པ་ཅིག་ཡོད་མ་རེད། བྱས་ཙང་ང་ཚོ་གསར་པ་སྒང་ལ་རོ་མི་ཞིམ་པ་དེ་སངས་རྒྱས་ཀྱིས་མྱང་གི་རེད་མྱང་གི་མ་རེད་ཟེར་ནས་རྟགས་གསལ་བཏང་བསྡད་ཀྱི་རེད། བྱས་ཙང་མྱང་ཟེར་ཡག་གི་ཚིག་དེ་གཟབ་གཟབ་མ་བྱས་ན་ཕར་ག་པར་འཐེན་འཐེན་ར་ཅིག་ཡོད་རེད་པ། བྱས་ཙང་རྒན་ཉི་མ། ཕ་ར་རྒན་ཉི་མ་ཟེར་མཁན་སྐད་གྲགས་ཆེན་པོ་དེས་སྨོན་ལམ་དམ་བཅའ་བཞག་པའི་སྐབས་ལ། སེ་ར་བྱེས་ཀྱི་རྟགས་གསལ་བཏང་མཁན་ཚོས་ཚིག་ར་ཅིག་བཏང་ནས། སངས་རྒྱས་འཕགས་པས་ངན་སོང་གི་སྡུག་བསྔལ་མྱང་གི་རེད་མྱང་གི་མ་རེད་ཟེར་བཏང་པ་རེད། བྱས་ཙང་སངས་རྒྱས་འཕགས་པས་ངན་སོང་གི་སྡུག་བསྔལ་དེ་རྟོགས་པས་མྱང་བ་ལ་ཆ་བཞག་པ་ཡིན་ན། མངོན་སུམ་གྱིས་མྱང་རྗེས་སུ་དཔག་པས་མྱང་ཟེར་ཡ་ཅིག་ཡོད་རེད་པ། བྱས་ཙང་། ཤེས་པས་རྟོགས་པ་ལ་ཤེས་པས་མྱོང་བ་ཟེར་ཡ་ཅིག་དེ་ལ་ཆ་བཞག་ན་དེ་མྱོང་བ་རེད་པ། དེ་ཡིན་དུས་སངས་རྒྱས་འཕགས་པས་ངན་སོང་གི་སྡུག་བསྔལ་མྱངས་ཟེར་ནས་གསུང་དགོས་བྱུང་བ་རེད། བྱས་ཙང་ཨ་ནི་ཁོ་ཚོས་ཧ་ཅང་བརྒྱབ་ནས་སངས་རྒྱས་འཕགས་པས་ངན་སོང་གི་སྡུག་བསྔལ་མྱོང་ཟེར་གི་འདུག་ག་ཟེར་ནས་སྐད་གྲགས་བརྒྱབ་ནས་བཤད་བསྡད་དེ་རེད། འདི་ལ་རོ་མི་ཞིམ་པའང་རོ་མཆོག་ན། ད་དེ་འདི་འདྲས་ཟེར་བ་སངས་རྒྱས་རང་ཉིད་ཀྱིས་རོ་མྱོང་བའི་སྐབས་ལ་སངས་རྒྱས་རང་སྣང་ལ་ཞིམ་པ་ཅིག་མ་གཏོགས་མི་ཞིམ་པ་ཅིག་ནམ་ཡང་ཡོད་མ་རེད། ག་པར་ཡིན་ན། ཕལ་ཆེར་དེ་མདུན་ཅོག་མདུན་ཅོག་དེ་ཡིན་ས་མ་རེད། མདུན་ཅོག་ཐག་རིང་པོ་རེད། དེ་པ་ཀོ་ཤམ་བི་ཀོ་ཤམ་བི་གཡས་གཡོན་དེ་པ་ཅིག་ལ་རེད། དེ་ཀོ་ཤམ་བི་ཡིན་པ་ཡོད་ད་དེ། གཅིག་བྱས་ན་ས་ཆ་དེ་ངས་ནོར་ཡོད་རྒྱུ་རེད། སངས་རྒྱས་ཟླ་བ་གསུམ་གྱི་དབྱར་གྱི་རིང་ལ་ཡ། རྟ་ལ་སྤྲད་ཡག་གི་ཆག་རུས་པ་དེ་བཅས་དེ་བཙུགས་ནས་ཆོས་དགོས་ཡག་སྐབས་ཅིག་བྱུང་བ་རེད། དབྱར་ཞལ་བཞེས་གནང་ཟིན་པ་བྱས། རྒྱལ་པོ་དེ་མི་གཞན་པ་ཅིག་སྦྱིན་བདག་རྒྱལ་པོ་དེ་མི་གཞན་པ་ཅིག་གིས་བསླུས་ནས། མཚམས་ཁང་གི་བཟོ་འདྲ་ཅིག་ལ་གབ་བསྡད། ཨ་ནི་སངས་རྒྱས་ལ་ཞབས་ཏོག་ཕུལ་དགོས་རེད་ཟེར་ཡ་དེ་ལབ་རྒྱུ་མ་བྱུང་བ་བྱས། ཨ་ནི་དེ་འདྲའི་སྐབས་ལ་ཡ། རྒྱལ་པོ་གི་རྟ་དང་གླང་པོ་ཆེའི་བདག་པོ་རྒྱབ་མཁན་གྱི་མི་དེ་གིས་ཨ་ནི་ངའི་རྩ་ལ། རྟ་དང་གླང་པོ་ཆེ་ལ་སྤྲད་ཡག་གི་ཆག་རྙིང་པ་རུལ་སོང་ནས་སྤྲད་མ་ལོ་བ་དེ་འདྲ་མང་པོ་ཡོད། དེ་བྱས་དེ་དགེ་སློང་དགེ་འདུན་གྱིས་ཆོས་ལོག་གི་ཡོད་ན་ཕུལ་གི་ཡིན་ཟེར་ནས་ཞུས་པའི་སྐབས་ནི་ད་ག་འགྲིག་གི་རེད་ཟེར་ནས་ཟླ་བ་གསུམ་དེ་དྲངས་ནས་ཞུས་པ་རེད། དེ་ཆུད་ནས་ཞུས་པ་རེད། ད་དེ་ཡར་བཙོས་བྱས་ཐུག་པ་རེ་བཟོས་ནས་ག་རེ་བཟོས་ནས་དེ་བཟོས་ཡོད་རྒྱུ་རེད་པ། དེ་མཆོད་པའི་སྐབས་ལ་ཡ་ཨ་ནི་ཉི་མ་གཅིག་ཀུན་དགའ་བོ་ངུས་པ་རེད། གྲངས་མེད་གསུམ་གྱི་ཚོགས་ལས་བསྐྲུན་པའི་དེ་བཞིན་གཤེགས་པ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཚར་བའི་རྗེས་ལ་ཡང་། ཨ་ནི་ཞལ་ལག་འདི་འདྲའི་སྐྱོ་པོ་ཞིག་མཆོད་ནས་བཞུགས་དགོས་ཡ་དེ་ཧ་ཅང་བློ་ཕངས་པོ་རེད་བསམ། དྲན་ནས་ཀུན་དགའ་བོ་ངུས་པའི་སྐབས་ལ་ཡ་ཀུན་དགའ་བོ་ལ་ག་རེ་བྱས་ནས་ངུས་པ་ཟེར་སྐབས་ལ། ང་ད་འགྲིག་གི་འདུག་སྟེ་ཨ་ནི་དེ་བཞིན་གཤེགས་པ། དེ་འདྲས་ཀྱི་ཞལ་ལག་སྐྱོ་པོ་མཆོད་ནས་བཞུགས་དགོས་ཡ་དེ། ཨ་ནི་ཞེ་དྲག་གི་བློ་ཕངས་སོང་ཟེར་ལབ་པའི་སྐབས་ལ་ཡ། དེ་བཞིན་གཤེགས་པའི་ཞལ་ལག་སྐྱོ་པོ་ག་རེ་ཟེར་གི་རེད། དེ་བཞིན་གཤེགས་པའི་ཞལ་ལག་དེ་ག་འདྲས་ཞུས་པ་ངའི་ཚིགས་ཀྱི་བར་ན་ཡོད་པའི་ནས་ཀྱི་གྲོ་གཅིག་ཨ་ནི་ཁྱེད་རང་གི་ཟ་ཡག་གི་འདོད་པ་ཡོད་པས་ཟེར་ནས་གསུངས་པ་རེད། དེ་ཟ་གི་ཡིན་ཟེར་ནས་ཞུས་པའི་སྐབས་དེ་བཞིན་གཤེགས་པའི་ཚིགས་ཀྱི་བར་ནས་དེ་འདྲས་ཀྱི་ནས་རུལ་བ་བཙོས་བཞག་པའི་གྲོ་གཅིག་ཚུར་བཏོན་ནས། དེ་བཞིན་གཤེགས་པའི་ཞལ་ལ་འཁྱུད་ཚར་བའི་གྲོ་གཅིག་ཚུར་བཏོན་ནས་ཀུན་དགའ་བོ་ལ་གནང་བྱས་ནས་ཀུན་དགའ་བོ་གྲོ་དེ་ཟས་པའི་སྐབས་ལ། མི་ཚེ་འདི་ལ་རོ་བཟང་པོ་དེ་འདྲས་ཁྱོན་ནས་མྱོང་མ་མྱོང་ཟེར་ནས་ཞུས་པ་རེད། འོ་འདུག་ཟེར་ནས་སངས་རྒྱས་ཀྱི་རང་སྣང་ལ་རོ་ཞིམ་པོ་དེ་རེད། ཡིན་ནའི་རོ་མི་ཞིམ་པ་དེ་སངས་རྒྱས་ཀྱིས་མ་རྟོགས་པ་ནི་མ་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་ཐམས་ཅད་རྟོགས་པ་ཡིན་ཙང་། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ངན་སོང་གི་སྡུག་བསྔལ་དེ་ཐུགས་ཀྱིས་མྱངས། ཐུགས་ཀྱིས་མཁྱེན་གྱི་ཡོད་རེད། དེ་ཡིན་ཙང་མཁྱེན་པ་ཙམ་ལ་མྱངས་ལ་ཆ་བཞག་ནས་མྱངས་པ་དེ་འགྲིག་འགྲོ་གི་རེད། འདི་ལ་རོ་མི་ཞིམ་པའང་རོ་མཆོག་ན། རོ་ཡི་བྲོ་བ་མཆོག་ཏུ་འགྱུར། རོ་མི་ཞིམ་པ་ཅིག་དེ་བཞིན་གཤེགས་པའི་རང་སྣང་ལ་ཡོད་མ་རེད། ཆོས་དང་མཐུན་པའི་བྱ་བ་ལ་ཐོག་དྲངས་ཆོས་ཀྱི་དབུ་གཙུག་ཏོར་གཙུག་ཏོར་དབུར་ལྡན་ཟེར་ཡ་དེ་རེད། ཆོས་དང་མཐུན་པའི་བྱ་བ་ལ་ཐོག་དྲངས་པར་འགོ་ཁྲིད་བྱས་པ་ཡིན་ཙང་དེ་ཡི་འབྲས་བུ་ལས། སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་ལེགས་པར་གནས་པ་དེ་ཐོབ་ཀྱི་རེད། ད་དང་དེ་དང་དེ་ཙམ་དུ་མ་ཟད། སྐུ་དང་ཡང་ནི་གྲོ་དྷ་ལྟ་བུ་ཤིང་ནི་གྲོ་དྷ་ལྟ་བུ། ཤིང་ནི་གྲོ་དྷ་ཟེར་ཡ་དེ་ཡར་གཅིག་ཡང་མར་ས་ལ་ཅེས་བྱས་ནས། རྒྱུས་པ་མར་སོ་ཡང་ཡར་གཅིག་བྱས་པ་དེ་འདྲ་ཞིག་འདུག་ཨང་། དེ་རེད། རྒྱ་གར་ལ་དེ་མང་པོ་ཡོད་པ་དེ། ཆུ་དང་ཞིང་གབ་པ་ཟེར་དུས་སྐབས་ལ་རིང་ཐུང་དང་། ཞིང་ཁ་དེ་མི་མངོན་པ་དེ་རེད། གབ་པ་ཟེར་དུས་སྐབས་ལ་མི་མངོན་པ། རིང་ཐུང་འདི་འདྲས་ཅིག་འདུག་ཞིང་ཁ་འདི་འདྲས་ཅིག་འདུག་ཟེར་ནས་ཚད་རྒྱབ་མི་ཐུབ་པ། སྐུ་ནི་ནི་གྲོ་དྷ་ལྟར་ཆུ་ཞེང་གབ། ཁ་ཤས་ཀྱིས་ཆུ་ཞེང་གབ་ཟེར་དུས་སྐབས་ལ་ཆུ་ཞེང་གཅིག་པ་ཡིན་པ་ཅིག་ལ་བརྩི་གི་འདུག་ཨང་། དེ་འདྲ་འགྲིག་གི་མ་རེད་པ། སངས་རྒྱས་གྲུ་བཞི་ཆགས་འགྲོ་གི་རེད་པ། ཆུ་ཞེང་གཅིག་པ་ཡིན་ན། སངས་རྒྱས་དེ་མི་རྒྱགས་པ་དེ་འདྲས་ཀྱི་བཟོ་འདྲ་གྲུ་བཞི་དེ་འདྲས་ཡོད་མ་རེད། ཆུ་ཞེང་གབ་ཟེར་ཡག་རྒྱུ་མཚན་ག་རེ་ཟེར་ན་དེ་བཞིན་གཤེགས་པའི་སྐུའི་རིང་ཐུང་གི་ཚད་འདི་འདྲས་ཅིག་འདུག་ཟེར་ནས་སུས་དཔག་ཐུབ་ཀྱི་ཡོད་མ་རེད། དེ་བཞིན་གཤེགས་པའི་སྐུའི་ཞེང་ཁ་འདི་འདྲས་ཅིག་འདུག་ཟེར་ནས་དཔག་ཐུབ་ཀྱི་ཡོད་མ་རེད། ཤིང་ནི་གྲོ་དྷ་དེ་དཔེ་ཞེ་པོ་ཅིག་ཕར་རྒྱ་ཆེན་པོ་ཡིན་ཙང་ཚོད་དཔག་ཁག་པོ་ཅིག་ཡོད་རེད་པ། ཨང་དེ་འདྲས་ཡིན་ཙང་དེའི་དོན་དག་རེད། ཤཱ་རིའི་བུ། ཤཱ་རིའི་བུ་མ་རེད། མོའུ་འགལ་རྫུ་འཕྲུལ་ཅན་མཆོག་ཏུ་ལུང་བསྟན་པ་དེར། མོའུ་འགལ་གྱི་བུས་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་དེ་ག་པར་སྲིད་ཀྱི་བར་དུ་ཉམས་ཀྱི་འདུག་ལྟ་དགོས་བསམ་ནས། འཇིག་རྟེན་གངྒཱའི་ཀླུང་གི་བྱེ་མ་སྙེད་མང་པོ་གཅིག་གི་འཇིག་རྟེན་སྟེང་གི་འཇིག་རྟེན་ལ་ཡར་ཕྱིན་པ་དང་། འཇིག་རྟེན་སྟོང་ཕྲག་མང་པོ་ཕྱིན་ནས་མཇལ་བའི་སྐབས་ལ་སངས་རྒྱས་ཀྱི་གཙུག་ཏོར་དེ་ཡར་མཇལ་ཡག་ཅིག་མ་གཏོགས་མར་མཇལ་ཡག་རྩ་ནས་རག་གི་ཡོད་མ་རེད། ཆུ་ཤིང་གབ་པའི་དོན་དག་དེ་རེད། བྱས་ཙང་ག་ཚོད་མི་དགོས་ག་ཚོད་ཀྱི་མོའུ་འགལ་གྱི་བུས་ཕྱིན་པ་ཡིན་ནའི་སངས་རྒྱས་ཀྱི་དབུའི་གཙུག་ཏོར་གྱི་གང་ནས་མར་མཇལ་ཡག་རྩ་ནས་བྱུང་ཡོད་མ་རེད། དེ་ག་དུས་ཡིན་ནའི་ནམ་རྒྱུན་མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ནང་ལ་བཞུགས་དུས་སྐབས་ལ། སངས་རྒྱས་དང་མོའུ་འགལ་གྱི་བུ་སྐུ་གཟུགས་ཆེ་ཆུང་ཞེ་པོ་ཅིག་ཐུན་མོང་གི་སྣང་ཚུལ་ལ་སྐུ་གཟུགས་ཆེ་ཆུང་ཞེ་པོ་མི་འདྲ་བ་ཅིག་ཡོང་ཡ་ཡོད་མ་རེད་པ། བྱས་ཙང་དེ་ཡིན་དུས་སྐབས་ལ་ཁོ་ཁ་ཐུག་ལ་འདུག་སེ་མཇལ་ཡ་རེད་བྱེད་རྒྱུ་རེད་པ། ཡིན་ནའི་འདུག་སེ་མཇལ་དུས་སྐབས་ལ་དབུ་ཡི་གཙུག་ཏོར་དེ་ཏོག་ཙམ་ཡར་མཐོ་བསྡད་པ་ཅིག་མ་གཏོགས་གཙུག་ཏོར་གྱི་གང་དེ་ནས་མར་འདུག་སེ་ལྟ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ནས་མར་ལྟ་དགོས་འདུག་བསམ་དྲན་ནས་ཡར་ག་ཚོད་ཕྱིན་པ་ཡིན་ནའི་ལྟ་མ་ཐུབ་པ་རེད། ཆུ་ཤིང་གབ་པའི་དོན་དག་དེ་རེད།